This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་སྐལ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2150། རབ་བྱུང་17པའི་ཆུ་ཡོས་ལོའི་བོད་ཟླ་4པའི་ཚེས་12དང་། སྤྱི་ལོ་2023ལོའི་ཟླ་དྲུག་པའི་ཚེས་1། རེས་གཟའ་ཕུར་བུའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གི་ཚན་རིག་པ་རྣམས་ཀྱིས་སྙན་ཐོ་ཞིག་འདོན་སྤེལ་བྱས་ཏེ། བོད་ནང་གི་གཏེར་ཁ་སྔོག་འདོན་དང་ཡུལ་སྐོར་སྤྲོ་འཆམ། གཞན་འཆར་འགོད་ཀྱི་ལས་གཞི་ཆེ་ཁག་སྤེལ་བ་དག་གིས། བོད་མཐོ་སྒང་གི་ཁོར་ཡུག་ལ་གནོད་སྐྱོན་ཉུང་ངུ་ཞིག་མ་གཏོགས་ཐེབས་ཀྱི་མེད་པའི་སྐོར་གྱི་འཁྱོག་བཤད་བྱས་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། རྒྱ་ནག་གཞུང་གིས་ཉེ་བའི་ཟླ་ཤས་དང་ལྷག་པར་དུ་6.1བྱིས་པའི་སྐབས་དང་བསྟུན་ནས། བོད་ཀྱི་བྱིས་པ་རྣམས་ལ་རྒྱ་ནག་དམར་ཤོག་གི་ལྟ་བ་སོགས་ཆབ་སྲིད་ཀྱི་སློབ་གསོ་ཤུགས་ཆེན་སྤྲོད་བཞིན་ཡོད་པའི་གནས་ཚུལ་དང་བཅས། དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་སྐལ་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་གི་ཚན་རིག་པ་རྣམས་ཀྱིས་སྙན་ཐོ་ཞིག་འདོན་སྤེལ་བྱས་པ་དེས། བོད་ནང་གི་གཏེར་ཁ་སྔོག་འདོན་དང་ཡུལ་སྐོར་སྤྲོ་འཆམ། འཆར་འགོད་ཀྱི་ལས་གཞི་ཆེ་ཁག་སྤེལ་བ་ཁག་གིས། བོད་མཐོ་སྒང་གི་ཁོར་ཡུག་ལ་ཤུགས་རྐྱེན་ཉུང་ཉུང་ཞིག་མ་གཏོགས་ཐེབས་ཀྱིན་མེད་པའི་སྐོར་གྱི་འཁྱོག་བཤད་བྱས་ཡོད་པའི་གནས་ཚུལ་ཐོན་པ་རེད། སྤྱི་ཟླ་5པའི་ཚེས་31ཉིན། བོད་ཀྱི་ཐོབ་ཐང་ཞེས་པའི་ཞིབ་འཇུག་ཚོགས་པས་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གི་ཚན་རིག་པ་རྣམས་ཀྱིས་བཏོན་པའི་སྙན་ཐོ་དེ་ནི། གཙོ་བོ་དེ་གནས་ཚུལ་ལོག་པར་ཁྱབ་སྤེལ་བྱ་རྒྱུ་དང་། བདེན་པར་འཁྱོག་བཤད་བྱ་རྒྱུའི་དམིགས་ཡུལ་བཟུང་ནས་བཏོན་པ་ཞིག་ཡིན་པ་མ་ཟད། བོད་ནང་གི་གཏེར་ཁ་སྔོག་འདོན་གཙོ་བྱས་པའི་ལས་དོན་ཁག་གིས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་གཏོང་བཞིན་པ་ཁག་མངོན་གསལ་མེད་པ་བཟོ་ཐབས་བྱས་པ་ཞིག་ཡིན་སྟབས། སྙན་ཐོ་དེར་དོགས་ཟོན་ཆེན་པོའི་སྒོ་ནས་ལྟ་དགོས་པ་ཞིག་ཡིན་པའི་སྐོར་གྱི་བཤད་པ་གནང་ཡོད་པ་རེད། སྙན་ཐོ་དེ་ནི་རྒྱ་ནག་གི་ཚན་རིག་པས་བོད་མཐོ་སྒང་གི་ཉམས་ཞིབ་ལྟེ་གནས་ཁང་གི་རྒྱ་རིགས་ཁྲིན་ཟེར་བ་ཞིག་གིས་སྣེ་ཁྲིད་པའི་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་ཡིན་པ་དང་། དེའི་ནང་བོད་ནང་གི་ཞིང་ལས་དང་དུད་འགྲོ་གསོ་སྐྱོང་། ཡུལ་སྐོར་སྤྲོ་འཆམ་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་སྐྱེད་བཏང་བ། གྲོང་ཁྱེར་ཅན་དུ་བསྒྱུར་རྒྱུའི་ཨར་ལས་གསར་རྒྱག་བྱས་པ། གཞན་འཆར་འགོད་ཀྱི་ལས་གཞི་ཆེ་ཁག་གིས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཆུང་ངུ་ཞིག་ལས་འགྲོ་རྒྱུ་མིན་ལུགས་བཤད་ཡོད་པ་མ་ཟད། ད་དུང་རྒྱ་ནག་རྒྱལ་ཡོངས་སུ་བརྩིས་པ་ན། བོད་ནང་གཏེར་ཁ་སྔོག་འདོན་ལ་སོགས་པའི་མིའི་བྱེད་སྒོ་དེའི་བརྒྱ་ཆའི་27ལས་མང་དུ་ཕྱིན་མེད་ལུགས་ཀྱང་བཤད་ཡོད་པ་རེད། སྙན་ཐོ་དེ་ནི་ལོག་འགྲེལ་བྱས་པ་ཞིག་ཡིན་པ་མ་ཟད། རང་དབང་ཅན་གྱི་རྒྱལ་སྤྱིའི་ཁོར་ཡུག་མཁས་པ་རྣམ་པས་དཔང་རྟགས་ར་སྤྲོད་གསལ་བོ་བཏོན་ནས། སྙན་ཐོ་འདོན་སྤེལ་གནང་བ་ཁག་གི་ལྡོག་ཕྱོགས་ཀྱང་ཡིན་པའི་སྐོར་ཞིབ་འཇུག་ཚོགས་པ་དེས་འགྲེལ་བརྗོད་གནང་བ་རེད། འཇིག་སླ་བའི་བོད་མཐོ་སྒང་དེ་ནི་འཛམ་གླིང་གི་ས་ཡི་ཡང་རྩེ་ཞེས་འབོད་སྲོལ་ཡོད་པ་ལྟར། འདས་པའི་ལོ་མང་རིང་རྒྱ་ནག་གིས་བོད་ནང་དྲག་པོའི་བཙན་འཛུལ་གྱིས་བཙན་དབང་བྱས་པ་ནས་བཟུང་། ནགས་ཚལ་གཅོད་འབྲེག་དང་གཏེར་ཁ་ཚོད་མེད་ཀྱིས་སྔོག་འདོན་བྱས་པ་སོགས། རྒྱུན་གནས་མ་ཐུབ་པའི་ཡར་རྒྱས་ཀྱི་ལས་གཞི་མང་བོ་ཞིག་སྤེལ་བའི་རྐྱེན་གྱིས། བོད་ཀྱི་རྩྭ་ཐང་ཉམས་པ་དང་། སྐྱེ་ལྡན་སྲོག་ཆགས་མང་བོ་ཞིག་རྩ་མེད་དུ་ཕྱིན་པ། གཞན་ཆུ་ལོག་དང་ས་རུད་སོགས་རང་བྱུང་གི་འབྱུང་རྐྱེན་མང་བོ་ཞིག་བྱུང་བཞིན་ཡོད་པའི་སྐོར་གྱི་གནས་ཚུལ་འཁོད་ཡོད་པ་རེད། སྐྱབས་མགོན་རྒྱལ་བའི་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས། ཕྱི་ཚེས་30ཉིན་ཧྥ་རན་སིའི་གྲོས་ཚོགས་གོང་མར་ཆིབས་བསྒྱུར་བསྐྱངས་ཏེ། འབྲེལ་ཡོད་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་དང་ལྷན་དུ་བཀའ་མོལ་གནང་ཡོད་པ་རེད། སྐྱབས་རྗེ་རྒྱལ་བའི་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས། མིག་སྔར་ཧྥ་རན་སིའི་ནང་བོད་དོན་རྒྱབ་སྐྱོར་ཤུགས་ཆེར་གནང་བཞིན་པར། ད་དུང་ཡང་ལས་དོན་དེ་མུ་མཐུད་དུ་མཇུག་སྐྱོང་རྒྱུ་དང་། ད་ལྟའི་བོད་ནང་གི་གནས་སྟངས་ནི་རིག་གནས་གསར་བརྗེ་ཆེན་པོ་གཉིས་པ་ལྟ་བུའི་ཧ་ཅང་གི་ཛ་དྲག་ཡིན་པའི་སྐོར་གྱི་དྲན་སྐུལ་གནང་ཡོད་པ་རེད། ཡང་ཁོང་གིས། ཇི་སྲིད་བོད་དང་རྒྱ་ནག་གི་བར་གྱི་ཆབ་སྲིད་ཀྱི་དཀའ་རྙོག་དེ་ཞི་བའི་སྒོ་ནས་མ་སེལ་བར་དུ། ཧྥ་རན་སི་གཙོ་བྱས་པའི་ཡོ་རོབ་དང་། ཨ་རི་དང་རྒྱ་གར། ཉི་ཧོང་བཅས་ཀྱིས་བོད་དོན་ལ་གང་ཅིའི་ཐད་ནས་རྒྱབ་སྐྱོར་མུ་མཐུད་དུ་གནང་རྒྱུའི་འབོད་སྐུལ་གནང་ཡོད་པ་རེད། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་དུ་བྱེས་འབྱོར་བོད་མི་རྣམས་ལ། སྡོད་ཁང་གསར་པ་40ལས་ནས་ལེགས་གྲུབ་ཟིན་པའི་དབུ་འབྱེད་གནང་ཡོད་པ་རེད། ཟླ་འདིའི་ཕྱི་ཚེས་30ཉིན། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་དུ། བོད་ནས་བྱེས་སུ་འབྱོར་བའི་བོད་མི་རྣམས་ལ། སྡོད་ཁང་40གསར་དུ་ལས་ནས་ལེགས་གྲུབ་བྱུང་བའི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དབུ་བཞུགས་ཀྱིས། སྦང་ལོར་སློབ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་། ནང་སྲིད་དྲུང་ཆེ་བསྟན་འཛིན་ཀུན་བཟང་ལགས། གཞན་ལས་འཆར་འགན་འཛིན་ཟུང་དྲུང་བསྟན་འཛིན་མཁྱེན་རབ་ལགས་དང་། འདོད་རྒུ་གླིང་ས་གནས་འགོ་འཛིན་གཙོ་བྱས་པའི་ལས་སྣེ་བ་སྐོར་ཞིག་ལྷན་ཞུགས་གནང་འདུག་ལ། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས། སྡོད་ཁང་གསར་རྒྱག་གི་ལས་གཞི་དེ་ནི། བཀའ་ཤག་སྐབས་14དང་15འི་སྐབས་ཀྱི་ལས་འཆར་ཞིག་ཡིན་པའི་སྐོར་འདི་གའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། སྡོད་ཁང་དེའི་ནང་མི་གཅིག་ཅན་གྱི་ཁང་བ་དང་། མི་བཞི་ཅན་གྱི་སྡོད་ཁང་བཅས་སྡེ་ཚན་ཁག་གཉིས་ཡོད་ཅིང་། སྡོད་ཁང་གསར་བ་ལས་རྒྱུའི་ལས་གཞིའི་ཆེད་མཐུན་རྐྱེན་དང་རྒྱབ་སྐྱོར་གནང་མཁན་བོད་མིའི་སྒྲིག་འཛུགས་གཙོ་བྱས་པའི་སྡེ་ཚན་ཁག་བཞི་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་ལོ་2010་ཙམ་ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གོང་མའི་སྐབས་བོད་ནས་གསར་དུ་འབྱོར་བ་རྣམས་གཙོ་བྱས་པའི་བོད་མི་སྡོད་ཁང་མ་རག་པ་རྣམས་ལ་ཧི་མ་ཅལ་མངའ་སྡེའི་སྦིར་ཁུལ་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་དང་། གཞན་ལྡེ་ར་ལྡུན་དང་ཀུ་ལུ་བཅས་ས་གནས་ཁག་བཞིའི་ནང་སྡོད་ཁང་གསར་རྒྱག་གི་མཐུན་འགྱུར་གནང་ཡོད་པ་རེད། སྐབས་འདིའི་བཀའ་ཤག་གི་ངོས་ནས་མ་འོངས་པར་བོད་མི་རྣམས་ཁ་འཐོར་དུ་མི་འགྲོ་བར་གཞིས་ཆགས་ཁག་གི་ནང་དུ་མཉམ་གནས་ཐུབ་རྒྱུར་དམིགས་ནས་བཀོད་སྒྲིག་གནང་བ་ཞིག་ཡིན་པའི་སྐོར་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་མཆོག་ཟླ་འདིའི་ཕྱི་ཚེས་29་ཉིན་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཕེབས་འབྱོར་བྱུང་སྟེ། ཕྱི་ཚེས་30་ཉིན་གཞིས་ཁོངས་དེའི་ནང་དུ་སྡོད་ཁང་གསར་རྒྱག་ལེགས་པར་གྲུབ་ཟིན་པ་དབུ་འབྱེད་གནང་བ་དང་བསྟུན་ནས། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་དུ་ཕྱོགས་བསྐྱོད་ཀྱིས་གཞིས་ཆགས་ཀྱི་ནང་དུ་ཡོད་པའི་ལས་འཆར་ཁག་ལ་རྟོག་ཞིབ་དང་། རྒན་གསོ་ཁང་ལ་གཟིགས་སྐོར། འབྲེལ་ཡོད་འགན་འཛིན་རྣམས་ལ་ཐུག་འཕྲད་བྱས་ཡོད་པ་མ་ཟད། ད་དུང་གཞིས་ཆགས་ཀྱི་ནང་དུ་ས་ཞིང་འདེབས་ལས་དང་། ཁོར་ཡུག་དང་འབྲེལ་བའི་གནས་སྟངས་སོགས་ཀྱི་ཐད་ལ་རྒྱུས་ལོན་གྱིས་མང་ཚོགས་ལ་བཀའ་མོལ་གནང་ཡོད་པའི་སྐོར། དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཐེངས་འདིར་ནང་སྲིད་དྲུང་ཆེ་དང་ལྷན་དུ་སྦང་ལོར་སློབ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་། ནང་སྲིད་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་བཅས་ལྷན་དུ་ཕེབས་ཡོད་ཅིང་། ཁོང་རྣམ་པ་མོན་གྷོ་དང་ཧུན་སུར། སྦེ་ལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་དང་། ཀོ་ལེ་གྷལ་དང་སྦང་ལོར་བཅས་ཀྱི་ནང་དུ་ཕྱོགས་བསྐྱོད་གནང་སྟེ། སྤྱི་ཟླ་6་པའི་ཚེས་12་ཉིན་ཕྱིར་བཞུགས་སྒར་དུ་ཕེབས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་ལ་སངས་རྒྱས་པའི་ཆོས་ཧ་ཅང་སྤུས་དག་པོ་ཞིག་ཡོད་པ་དེར། བོད་རིགས་གཞོན་སྐྱེས་ཚོས་སློབ་སྦྱོང་དང་དོ་སྣང་ཡག་པོ་གནང་དགོས་པའི་སྐོར་གྱི་བཀའ་སློབ་སྩལ་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བོད་མིའི་དབུ་ཁྲིད་༸གོང་ས་མཆོག་ལ་འཆར་ཅན་ལྟར་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་གོ་སྒྲིག་ཚོགས་ཆུང་གིས་གསོལ་འདེབས་ཞུས་དོན་ལྟར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉི་མ་གཉིས་ཀྱི་རིང་། བོད་རིགས་གཞོན་སྐྱེས་དང་སློབ་ཕྲུག་གཙོས་པ་གི་ཕྱི་ནང་གི་མི་མང་སྟོང་ཕྲག་འགའ་ལ་ནང་ཆོས་ངོ་སྤྲོད་གནང་བཞིན་པ་གི་ཉི་མ་གཉིས་པ་སྟེ། སྤྱི་ཟླ་5་པ་གི་ཚེས་པ་31་གི་ཉི་མ། གཞོན་སྐྱེས་སློབ་ཕྲུག་ཚོར་སློབ་གཉེར་ལ་དོ་ཁུར་དང་ཤེས་རབ་འཕེལ་བ་སོགས་སུ་དམིགས་ཏེ། ལྷག་པའི་ལྷ་མཆོག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ཞུགས་ཕྱིར་དུ། རྗེ་བཙུན་འཇམ་དབྱངས་ཀྱི་རྗེས་གནང་བཀའ་ཆོས་ཕེབས་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་བོད་ལ་སངས་རྒྱས་ཀྱི་ཆོས་ཧ་ཅང་སྤུས་དག་ཟིག་ཡོད་པ་དེར། བོད་རིགས་གཞོན་སྐྱེས་ཚོས་སློབ་སྦྱོང་དང་དོ་སྣང་ཡག་པོ་གནང་རོགས་ཀྱི་སྐུལ་མ་གནང་གི་འདུག། འོ་ད་འཛམ་བུ་གླིང་འདི་སྒང་ལ་ནང་པའི་ཡུལ་གྲུ་མང་པོ་ཡོད་རེད། ཡིན་ནའི་གཅིག་སློབ་སྦྱོང་བྱས་ནས་གཏིང་རིང་པོ་གཅིག་གི་ཐོག་ནས་ཕར་འགྲེལ་བཤད་རྒྱག་ཡ་དང་འདི་གྱད་འདི་ང་ཚོ་བོད་པ་དྲག་ཤོས་ཡིན་པའི་བཟོ་ཞིག་འདུག་ག། བོད་དང་སོག་པོ་སྔ་མོ་ཡིན་ན། ད་བྱས་ནས་ད་གང་ལྟར་ཨེ་ནས་ད་ངས་བོད་ཀྱི་ལོ་སྟོང་ཕྲག་གི་རིང་ལ་ང་ཚོ་བདག་པོ་རྒྱབ་བྱས་པའི་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་ཀྱི་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ད་འདི་ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ད་དེ་འདྲས་ཀྱི་ཆོས་སྤུས་དག་པོ་དེ་ད་ད་རེས་ང་ཚོ་ཐོབ་བྱས་ཡོད་པ་ཡིན་དུས་ད་དེ་ལ་སོ་སོ་དོ་སྣང་ཡག་པོ་ཞིག་བྱས། སློབ་སྦྱོང་ཡག་པོ་ཞིག་བྱས། ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ལོགས་ལ་ཡ་ཨེ་ནི། སངས་རྒྱས་པའི་ཆོས་ཟེར་ལབ་དུས་འདི་འདྲ་ཅིག་ཡིན་བསམ་པ་ཅིག་གི་སེམས་ནང་ལོགས་ལ་ཡ་ཤར་ཐུབ་ཡ་ཅིག་གི། ཨེ་འདི་ང་རང་ཚོ་བོད་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་འདྲ་ཅིག་གི་ད་དཔལ་ནཱ་ལེནྡྲ་ནས་བརྒྱུད་པ་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་དེ་བར་སྐབས་དཔེ་ཉམས་ཆག་ཞེ་པོ་ཕྱིན་པ་རེད་དེ། བོད་རྒྱ་ཆེའི་མི་མང་གིས་དངོས་གནས་དྲང་གནས་ཀྱི་ལྷག་བསམ་དད་པ་འགྱུར་བ་མེད་པ་བྱས་ནས་ཡོད་པ་རེད། འོ་དེ་གི་དེ་གི་ང་རང་ཚོ་ཚང་མ་ལོག་གི་སྤུན་ཟླ་ཆགས་བསྡད་ཡོད་རེད། ཨེ་ནི་དེ་འདྲ་འདྲ་བའི་ད་གང་ལྟར་བོད་ཀྱི་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ད་གདུལ་ཞིང་། དེ་དང་ཆབས་ཅིག་སྐབས་འདིར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་བྱིན་རླབས་ཕོག་ནས་ཨེ་ནི་ཚང་མ་ལོག་གི་རྒྱུད་ལ་ཡ། སྟོང་ཉིད་སྙིང་རྗེ་བྱང་ཆུབ་ཀྱི་སེམས་ད་ཨེ་ནི་རྒྱུད་ལ་ཡ་ཅིག་རིང་པོར་མི་ཐོགས་པར་དཔེ་གོང་ནས་གོང་དུ་འཕེལ་ཐུབ་ཡ་ཅིག་གི་སྐལ་བ་ཅན་དུ་བྱས་སོ་བསམ་པ་ཅིག་གིས་ཨེ་ནི་སོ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 འི་གདེང་འཇོག་གནང་ཤོག་ཨ། གཞན་ཡང་གོང་ས་མཆོག་ནས་ཁོང་གིས་ལོ་མང་པོ་གི་རིང་དགོངས་པ་བཞེས་ཏེ། དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་སྒོ་ནས་བློ་ཡར་རྒྱས་སུ་ཕྱིན་པས། ད་ཆ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གང་འཚམ་གདེང་ཚོད་སླེབས་པ་ཟིག་ཆགས་ཡོད་ཅེས་ལམ་སྟོན་ཕེབས་སོང་། སྟོང་ཉིད་ངས་དགའ་རབ་སྒོམ་གྱི་ཡོད་ད། ད་སྟོང་ཉིད་ཕལ་ཆེར་ད་ཅིག་ ཕལ་ཆེར་སྟོང་ཉིད་རྟོགས་ཡོད་ཟེར་ལབ་ན་ལབ་ཆོག་གི་བཟོ་འདྲ་ཅིག། དེ་དང་འབྲེལ་ནས་བྱང་ཆུབ་ཀྱི་སེམས་ཕལ་ཆེར་ཅིག་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་ཕལ་ཆེར་ད་སྐྱེས་ཡོད་ཟེར་ལབ་ན་རྫུན་མ་རེད། ཕལ་ཆེར་བདེན་པ་ཡིན། དེའི་དེ་ལོ་མང་པོ་བསམ་བློ་བཏང་། ཨེ་ནི་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་ཐོག་ནས་འདུག་བསམ་བློ་བཏང་། ཨེ་ནི་བླ་མའི་རྣལ་འབྱོར་གྱི་ཐོག་ནས་གསོལ་འདེབས་བྱས། འདུག་བྱས་ནས་ཁོ་རིམ་པས་རིམ་པས་ཀྱིས་བློ་ལ་ཡར་རྒྱས་ཕྱིན་བྱས། ད་དེ་རིང་ཁ་སང་སྟོང་པ་ཉིད་ཟེར་ལབ་ཡོང་དུས་ཙང་ནས་སེམས་ཐག་ཉེ་བོ་ཞིག་འདུག་ག། བྱང་ཆུབ་ཀྱི་སེམས་ཟེར་ལབ་དུས་སེམས་ཐག་ཉེ་བོ་ཞིག་འདུག་ག། དེ་བསམ་བློ་བཏང་སྒོམ་ནས་བྱུང་བ་རེད་མ་གཏོགས་སྐྱིད་ཉལ་བརྒྱབ་ནས་ཡོང་བསྡད་པ་ཞིག་མ་རེད། ང་ཆུང་ཆུང་ད་གིན་ལབ་པ་ནི་ཆུང་ཆུང་སྒང་ནས་ཨ་ར་པ་ཙ་ན་དྷི་ཟེར་ནས་ཨ་ར་པ་ཙའི་གཟུངས་སྔགས་དེ་ཐོས་ནས་ང་རས་ཏོག་ཏོག་བགྲང་གི་ཡོད་རེད། དེ་ནས་ལྷ་ས་ཡར་སླེབས་ནས་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དངོས་གནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་དགའ་རབ་ཅིག་དང་གདེང་ཚོད་ཡོད་བསྡད་པ་ཅིག་ཆགས་བསྡད་ཡོད། ན་གཞོན་སློབ་ཕྲུག་ཚོར་དམིགས་ཏེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་སྩལ་བ་དེས། ནམ་རྒྱུན་སློབ་གྲྭའི་ནང་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་ཞལ་འདོན་གནང་བཞིན་པ་གི་སྟབས་ཀྱིས། དམིགས་བསལ་གྱི་ཚོར་བ་ཟིག་བྱུང་བ་རྡ་སྟེང་བོད་ཁྱིམ་གྱི་སློབ་མ་བསྟན་འཛིན་བུ་ཁྲིད་ལགས་ནས་འགྲེལ་བརྗོད་གནང་གི་འདུག། ཚོར་བ་ལོགས་ཀ་ཅིག་སླེབས་སོང་ར། ད་རིང་ནམ་རྒྱུན་ནས་སྐྱོར་ཁ་བྱས་མ་གཏོགས་ཡིན་ནའི་དོན་དག་གཙོ་བོ་དེ་དོ་སྣང་ཞེ་པོ་ཞེ་པོ་བྱེད་མ་མྱོང་ར། ཨ་ནི་ད་རིང་དེ་ལ་ཡོད་དུས་ཨ་ནི་ད་དངོས་གནས་གོང་ས་མཆོག་གི་ཚིག་རེ་རེ་བཞིན་ནས་དཔེ་ཡག་པོ་ཀླད་པ་ནང་འཛུལ་སོང་ར། ཨ་ནི་འོ་འདི་ང་རང་ངོས་ནས་ཨ་ནི་ག་རེ་འཇམ་པའི་དབྱངས་ཀྱི་གཟུངས་སྔགས་འདི་དཔེ་ག་ག་གལ་ཆེན་པོ་ཡིན་པ། ཨ་ནི་ང་རང་ངོས་ནམ་རྒྱུན་ནས་བརྩོན་འགྲུས་བྱས་ན་ད་དེ་འབྲས་བུ་ཐོན་ཡ་མེད་རྒྱུ་འགྲོ་ཚོར་བ་སླེབས་དུས་ཨ་ནི་གོང་ས་མཆོག་གིས་ད་རིང་གསུངས་སོང་ར། ཨ་ནི་ཨོཾ་ཨ་ར་པ་ཙ་ན་དྷི་འདི་སྐྱོར་ན་ཨ་ནི་ག་རེ་དངོས་གནས་བྱིན་རླབས་འཇུག་གི་རེད་ལབ་ནས་ར། ཨ་ནི་ང་རང་ངོས་ནས་དངོས་གནས་ད་རིང་ཚོར་བ་དཔེ་སྐྱིད་པོ་ཅིག་བྱུང་སོང་། བྱིན་རླབས་ཆེན་པོ་ཚོར་བ་བྱུང་། ཡང་རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་བསྟན་འཛིན་ཨོ་རྒྱན་ལགས་ནས། གོང་ས་མཆོག་ནས་བཀའ་ཕེབས་བཞིན་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་ཡོང་བར། བོད་ཀྱི་སྐད་ཡིག་དང་རིག་གཞུང་བསྐྱར་གསོ་ཁྱབ་སྤེལ་གནང་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ངས་ལབ་ན་ད་ང་ཚོ་བོད་པ་ཕྲུ་གུ་མང་ཆེ་བ་ད་བོད་ཡིག་དེ་ཚོ་ད་ཡ་ཉམས་པ་སླར་གསོ་བྱས་ན་ད་མིན་ད་བོད་པ་སློབ་གྲྭ་གསར་དུ་ད་ལྟ་བཙུགས་བཞག་རྒྱུ་དེ་ཚོ་ལ་ཨ་ནི་སོ་སོ་ངོས་ནས་སྦྱང་ཡ་དང་ཨ་ནི་འདི་ད་སུ་ཤེས་ས་ན་ཨ་ནི་མི་གཞན་པ་ལ་བསླབ་པ་དང་ཨ་ནི་ད་སློབ་སྦྱོང་དེ་ཁྱབ་རྒྱུ་དེ་ཨ་ནི་དཔེ་གལ་ཆེན་པོ་རེད། ཉི་མ་གཉིས་ཀྱི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་སློབ་ཕྲུག་1300་ལྷག་གཙོར་བཟུང་གིས་ནང་ཆོས་ངོ་སྤྲོད་དེར་གོང་ས་མཆོག་གིས་སེམས་བསྐྱེད་དང་སྐྱབས་འགྲོ། རྗེ་བཙུན་འཇམ་དབྱངས་ཀྱི་རྗེས་གནང་སོགས་དང་འབྲེལ་ཏེ་ནང་ཆོས་ངོ་སྤྲོད་སྩལ་ཡོད་ཅིང་། ཡང་རིང་མིན་སྤྱི་ཟླ་6་པ་གི་ཚེས་པ་4་ས་ག་ཟླ་བ་གི་ཚེས་པ་15་གི་ཉི་མ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་གིས་བློ་སྦྱོང་ཚིག་བརྒྱད་མ་དང་སེམས་བསྐྱེད་ཀྱི་བཀའ་ཆོས་སྩལ་གཏན་འཁེལ་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས་བོད་དང་ཧི་མ་ལ་ཡའི་མི་མང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་བཞིན་བསྒྲུབ་རྒྱུ་དང་། བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱ་དགོས་པའི་སྐོར། ནིའུ་ཡོག་གིར་བཀའ་སློབ་ལམ་སྟོན་གནང་བའི་ཐད། ང་ཚོའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་གྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ས་སྐྱ་བརྩེ་ཆེན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཕྱི་ཟླ་5་པའི་ཚེས་30་སྟེ་བོད་ཟླ་4་པའི་ཚེས་10་ཉིན། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། མ་ཧཱ་གུ་རུ་འབུམ་ཚོགས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། བོད་དང་ཧི་མ་ལ་ཡའི་དད་ལྡན་མི་མང་1000་ལྷག་ལ་ཚེ་དབང་ལོ་བརྒྱ་མའི་བཀའ་དབང་དང་། འཁོན་ལུགས་རྡོ་རྗེ་ཕུར་བུའི་བཀའ་བསྒོ་གནང་ཡོད་པ་རེད། བཀའ་དབང་གནང་གྲུབ་པའི་རྗེས་སུ་གོང་མ་ཁྲི་ཆེན་མཆོག་ནས་དད་ལྡན་མང་ཚོགས་ལ་བཀའ་སློབ་ལམ་སྟོན་གནང་བའི་ནང་། མི་མང་གིས་མཐུན་ལམ་གནང་དགོས་པ་དང་། བོད་ཀྱི་ལོ་རྒྱུས་ནང་བོད་མི་ནང་ཁུལ་མ་མཐུན་པའི་རྐྱེན་གྱིས་གཞན་གྱིས་བཙན་འཛུལ་བྱས་པའི་ལོ་རྒྱུས་ཡོད་པ་ལྟར། ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་བྱེད་མི་རུང་པའི་སྐོར་གསུངས་གནང་སོང་། གང་ལྟར་ང་རང་ཚོ་ཚང་མ་ལོ་འཆམ་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་ཚོ་ཚང་མ་ལོ་དམིགས་ཡུལ་གཅིག་དང་བསྒྲུབ་བྱ་གཅིག་རེད་དེ་ཡོད་རེད། དེ་ཡིན་དུས་ཙང་དེ་ལ་ཡ་བསམ་བློ་བཏང་ཚེ་ཁ་ཟུར་གྱི་ཅིག་གནས་སྐབས་ཀྱི་ དོན་དག་ཕྲ་རགས་ཆེན་པོ་ལ་ཡ་ཨེ་ནས་དེ་མ་བྱས་པ་བྱས། རྩ་བའི་དམིགས་ཡུལ་གཅིག་པ་ཡིན་པ། རྩ་བའི་ག་སོ་ར་བསྒྲུབ་བྱ་གཅིག་པ་ཡིན་པ་དེ་ལ་ཡ་བསམ་བློ་བཏང་བྱས་ཚང་མ་རོགས་པ་མཐུན་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་ལྟར་ང་རང་ཚོ་སྔས་མ་སྔོན་གྱི་ལོ་རྒྱུས་ལ་ཆ་བཞག་པ་ཡིན་ནའི་ད་ལྟ་བོད་ལ་ཡ་དེ་འདྲའི་གི་གནས་ཚུལ་སྡུག་པོ་ཡོང་ཡ། རྒྱུ་མཚན་གཅིག་ང་རང་ཚོ་ནང་ཁུལ་མ་མཐུན་པ་བྱུང་བྱས། འདི་འདྲའི་གི་གོ་སྐབས་ལ་ཡང་ལུང་པ་གཞན་དག་དེ་འདྲའི་གི་ཟིན་བྱས་གོ་སྐབས་ཟིན་བྱས། དེ་འདྲའི་གི་རྐྱེན་པས་ད་ད་ལྟའི་གནས་སྟངས་འདི་ལྟ་བུ་ཞིག་ལ་གྱར་དགོས་ཡ་དེ་ཕྱོགས་གཅིག་ནས་འདི་ལ་ཐུག་པ་ཡིན་པ་རེད། འདི་འདྲ་ཡིན་དུས་ཙང་ད་ད་ལྟ་ང་རང་ཚོ་དུས་སྐབས་གཉན་འཕྲང་ཆེ་འདི་ལྟ། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་གི་རྩ་བ་སྐད་ཡིག་ལ་ཐུག་ཡོད་པས། ཕ་མ་ཚོས་འགན་འཁུར་ནས་བུ་ཕྲུག་ཚོ་ལ་ཁྱིམ་ཚང་ནང་དུ་ངེས་པར་དུ་བོད་སྐད་བཤད་འཇུག་དགོས་པའི་སྐོར་བཀའ་སློབ་ཀྱང་གནང་སོང་། མཐུན་རྐྱེན་བཟང་པོ་རུ་བྱུང་བ་ཡིན་ནའི་རྩ་བའི་ཆོས་དང་རིག་གཞུང་འདི་བརླགས་པ་ཡིན་ན་དེ་གྱོང་ཆེན་པོ་རེད་མ་གཏོགས་ཁེ་བཟང་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དང་རིག་གཞུང་གི་རྩ་བ་དེ་ང་ཚོ་བོད་སྐད་དང་བོད་ཡིག་ལ་རག་ལས་ཡོད། བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ཆོས་དང་རིག་གཞུང་གི་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་འདི་ཚང་མ་ལ་ཕ་མ་ཚོས་ལྷག་པར་དུ་འགན་འཁྱེར་བྱས་ཨ་ནི་ཆོས་དང་བོད་སྐད་དང་བོད་ཡིག་ཡིན་གཅིག་མིན་གཅིག་བོད་པ་ཡིན་པའི་གཞུག་གུ་ལ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དུ་ཡིན་ན་གཅིག་པ་རེད། གང་ལྟར་སོ་སོའི་ད་རི་རྒྱུད་ཡིན་པའི་གཞུག་གུ་ལ་ཡང་ངེས་པར་དུ་སོ་སོའི་རང་སྐད་དང་རང་གི་སྐད་དང་ཡི་གེ་དེ་ཤེས་པ་ཞིག་བྱེད་དགོས་གལ་ཆེན་པོ་ཞེ་དྲག་འདུག་ད་སྔས་མ་དེ་མིན་ན་རྩ་བའི་མི་དེ་བ་གཟའ་མཇུག་གི་སློབ་གྲྭ་ཞིག་ད་ཚུགས་བྱས་མ་གཞི་དེ་གང་གང་ཡང་ཡང་འདུག་དེ་ཡིན་ན་ཡང་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཅིག་ཡོད་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་གཟའ་མཇུག་སློབ་གྲྭ་གཅིག་པོ་གིས་ཞེ་དྲག་ཞེ་དྲག་ཁུངས་འཁྱོལ་ཡག་ཞིག་ཡོད་མ་རེད། གཙོ་ཆེ་ཤོས་རྒྱུན་དུ་ནམ་ཞག་རྒྱུན་དུ་ནས་ཕ་མ་ཚོ་གི་ཆ་བཞག་པ་ཡིན་ན་སོ་སོ་ནང་མི་ཁེར་རྐྱང་བྱས་ནས་བསྡད་པའི་སྐབས་ལ་ཨ་ནི་སྐད་ཡིག་གཞན་དག་རྩ་ནས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་སྐད་རྒྱབ། བོད་ཡིག་སྦྱང་། བོད་སྐད་རྒྱབ་དགོས་དེ་ཨ་ནི་ཁོ། དེ་བཞིན་དུ་ད་ལྟའི་དུས་ཚོད་ཉག་ཕྲ་བའི་དུས་སྐབས་འདིར། ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་གང་གནང་བར། སོ་སོས་ཇི་བཞིན་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པ་དང་། བླ་མའི་སྐུ་ཚེ་ཡུན་རིང་བརྟན་མིན་ནི་སློབ་མའི་དམ་ཚིག་ལ་རག་ལས་ཡོད་པས། ཚང་མས་གཟབ་གཟབ་གནང་དགོས་པའི་དུས་ཚོད་ཅིག་རེད་ཅེས་གསུངས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཀྱི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། རྒྱ་དཀར་ནག་གཉིས་ཀྱི་ཕན་ཚུན་གྱི་གསར་འགོད་པ་རང་རང་གི་མངའ་ཁོངས་ནས་ཕྱིར་འབུད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་པ་རེད། འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་ཕྱི་ཚེས་31་ཉིན་སྤེལ་བའི་གནས་ཚུལ་ལ་གཞིགས་ན། རྒྱ་དཀར་ནག་གཉིས་ཀྱི་བར་ས་མཚམས་དཀའ་རྙོག་གཙོ་བྱས་པའི་གནད་དོན་མང་བོ་ཞིག་གི་ཐོག་ལ་འཁྲུག་རྩོད་བྱུང་དང་བྱུང་བཞིན་ཡོད་པ་མ་ཟད། གནད་དོན་རྣོ་ངར་ཅན་དུ་འགྱུར་བཞིན་པ་སོགས་ལ་བརྟེན་ནས། ཉེ་བའི་བདུན་ཕྲག་འགའ་ཤས་ནང་རྒྱ་གར་དང་རྒྱ་ནག་གཉིས་ཀྱི་ངོས་ནས་ཕྱོགས་ཕན་ཚུན་གྱི་གསར་འགོད་པ་ཕྱིར་འབུད་བྱེད་བཞིན་ཡོད་པའི་གནས་སྟངས་དེས། ཡུལ་གྲུ་གཉིས་བར་གྱི་གསར་འགྱུར་བརྒྱུད་ལམ་ཧ་ལམ་མཚམས་འཇོག་ལྟ་བུ་བྱས་ཡོད་པའི་གནས་སྟངས་ཆགས་ཡོད་པའི་སྐོར་གྱི་གནས་ཚུལ་འཁོད་ཡོད་པ་རེད། འབྲེལ་ཡོད་ཨ་མེ་རི་ཀའི་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བར་གཞིགས་ན། གནད་དོན་དེའི་ཐད་རྒྱུས་མངའ་ཡོད་མཁན་ནས་བརྗོད་དོན། སྤྱི་ཟླ་5་པའི་ཟླ་མཇུག་བར། རྒྱ་གར་ཕྱོགས་ནས་རྒྱ་གར་ནང་དུ་ཡོད་པའི་རྒྱ་ནག་གི་གསར་འགོད་པ་གཉིས་ཀྱི་ཐོངས་མཆན་དུས་འགྱངས་བྱ་རུ་བཅུག་མེད་པ་དང་། རྒྱ་ནག་གི་གསར་འགོད་པ་གཉིས་དེའང་རྒྱ་ནག་དབུས་གཞུང་ཤིན་ཧྭ་གསར་འགྱུར་ལས་ཁུངས་དང་དབུས་བརྙན་འཕྲིན་ལས་ཁུངས་གཉིས་ནས་ཡིན་པའི་སྐོར་བརྗོད་ཡོད་པ་རེད། ཡང་གནས་ཚུལ་ནང་དུ། བཤད་སྲོལ་ལ་རྒྱ་ནག་དབུས་གཞུང་ནས་མངགས་གཏོང་བྱས་པའི་གསར་འགོད་པ་དེ་གཉིས་རྒྱ་གར་ནང་སྡོད་པའི་དུས་ཚོད་ཚང་ནས་དུས་འགྱངས་བྱ་ཐུབ་མེད་པར། རྒྱ་གར་ནས་ཕྱིར་ཐོན་ཚར་ཡོད་པ་དང་། ད་ལྟའི་ཆར་རྒྱ་གར་ནང་དུ་རྒྱ་ནག་གི་གཞུང་འབྲེལ་གྱི་གསར་འགོད་པ་གཅིག་ཀྱང་མེད་པ་རེད། གནས་སྟངས་དེ་ནི་ཧ་ལམ་སྤྱི་ལོ་གཅིག་དགུ་80་ལོ་ནས་ཆེས་ཐོག་མ་དེ་ཆགས་ཡོད་པའི་སྐོར་གྱི་གནས་ཚུལ་འཁོད་ཡོད་པ་རེད། དེ་དང་ཆབས་ཅིག་རྒྱ་ནག་ཕྱོགས་ནས་ཀྱང་རྒྱ་གར་གྱི་གསར་འགོད་པ་ཕྱིར་འབུད་བྱས་པའི་གནས་ཚུལ་བྱུང་ཡོད་པའི་ནང་དུ། ལོ་འདིའི་ལོ་འགོ་ནས་བཟུང་ཉུང་མཐར་ཡང་རྒྱ་ནག་ནང་དུ་ཡོད་པའི་རྒྱ་གར་གྱི་གསར་འགོད་པ་བཞིའི་ལག་འཁྱེར་བཟོ་རྒྱུར་དཀའ་ངལ་བཟོས་ནས། རྒྱ་གར་ཕྱོགས་ཀྱི་གསར་འགོད་པ་དེ་དག་རྒྱ་ནག་ནས་ཕྱིར་རྒྱ་གར་དུ་སྐྱོད་ཐུབ་མེད་པ་བཟོས་ཡོད་པའི་སྐོར་གྱི་གནས་ཚུལ་འཁོད་ཡོད་པ་རེད། རྒྱ་ནག་གིས་ཨ་རིའི་ཕྱོགས་ནས་ཨ་མེ་རི་ཀའི་གནམ་གྲུ་ལ་རྒྱ་ནག་གིས་ལྟ་རྟོག་བྱ་རྒྱུ་མཚམས་འཇོག་དགོས་པའི་སྐྱོན་བརྗོད་ལ་ལན་འདེབས་བྱས་ཡོད་པ་རེད། སྤྱི་ཟླ་5་པའི་ཚེས་31་ཉིན། རྒྱ་ནག་གཞུང་ཕྱོགས་ནས་ཨ་རིའི་རྟོག་ཞིབ་གནམ་གྲུའི་ཉེ་འགྲམ་དུ་རྒྱ་ནག་གི་མཁའ་དམག་གིས་ཉེན་ཚབས་ཆེ་བའི་ འཕུར་སྐྱོད་ཀྱི་རིགས་མཚམས་འཇོག་དགོས་པའི་སྐྱོན་བརྗོད་ལ་ལན་འདེབས་བྱས་ཡོད་པ་རེད། ཨ་རིའི་ཕྱོགས་ནས་ཐའེ་ཝན་རང་སྐྱོང་ལ་རྒྱབ་སྐྱོར་དང་། རྒྱ་ནག་གིས་རྒྱལ་ཁབ་གཉིས་ཀྱི་དམག་ཁུལ་བར་ལ་གླེང་མོལ་བྱ་རྒྱུར་ཁས་ལེན་མ་བྱས་པ་དང་། ཨ་རིའི་མཁའ་ཐོག་ཏུ་སོ་ཉུལ་གྱི་དབུགས་ལྒང་བཏང་བ་སོགས་ཀྱི་དབང་གིས། ཨ་མེ་རི་ཁ་དང་རྒྱ་ནག་གཉིས་ཀྱི་དམག་དོན་དང་ཕྱི་འབྲེལ། དཔལ་འབྱོར་བཅས་ཀྱི་འབྲེལ་བ་ཛ་ཇེ་དྲག་ཏུ་སོང་ཡོད་པའི་སྐོར་གྱི་གནས་ཚུལ་འཁོད་ཡོད་པ་རེད། རྒྱ་ནག་གི་ཕྱི་འབྲེལ་གྱི་མགྲིན་ཚབ་པ་མའོ་ཉིང་ཞེས་པས་གསར་འགོད་གསལ་བསྒྲགས་སྐབས་སུ། ཨ་རིའི་ཕྱོགས་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ལ་ཉེན་ཁ་བཟོ་བའི་བྱ་སྤྱོད་མྱུར་དུ་མཚམས་འཇོག་བྱ་རྒྱུ་དང་། རྒྱ་ནག་གིས་མུ་མཐུད་དུ་དགོས་ངེས་ཀྱི་བྱ་ཐབས་སྤྱད་ནས། རྒྱལ་ཁབ་ཀྱི་བདག་དབང་ལ་སྲུང་སྐྱོབ་བྱ་རྒྱུ་ཡིན་ཚུལ་བཤད་ཡོད་པ་རེད། ཨ་མེ་རི་ཁའི་དམག་ཁུལ་གྱིས་སྤྱི་ཚེས་30ཉིན་གནས་ཚུལ་སྤེལ་བར་གཞིགས་ན། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན། ཨ་མེ་རི་ཁའི་RC-135རྟགས་ཅན་གྱི་གནམ་གྲུ་ཞིག་རྒྱལ་སྤྱིའི་མཁའ་ལམ་དུ་སྐྱོད་བཞིན་པའི་སྐབས་སུ། རྒྱ་ནག་གི་J-16རྟགས་ཅན་གྱི་མཁའ་དམག་གི་གནམ་གྲུ་ཞིག་ཐད་ཀར་ཨ་རིའི་གནམ་གྲུའི་མདུན་ཕྱོགས་ཀྱི་ཉེ་འཁོར་དུ་འཕུར་སྐྱོད་བྱས་ཡོད་པའི་སྐོར་གྱི་གནས་ཚུལ་འཁོད་ཡོད་འདུག་ལ། ཨ་མེ་རི་ཁའི་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དམག་སྤྱིས་བཤད་དོན། རྒྱ་ནག་གི་གནམ་གྲུའི་བྱེད་སྟངས་དེ་ནི་དགོས་པ་དང་རྒྱུ་མཚན་གང་ཡང་མེད་པའི་བཙན་འཛུལ་རྐྱང་བའི་བྱ་སྤྱོད་ཁོ་ན་ཙམ་ཡིན་པའི་སྐོར་གྱི་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་ལྕགས་མོ་མཚོས་བཤད་པའི་གསར་འགྱུར་ཞིག་ལ་གསན་རོགས་གནང་། ཉེ་བའི་ཟླ་ཤས་ནས་རྒྱ་ནག་གཞུང་གིས་སྔར་ལས་ལྷག་པར་བོད་ཀྱི་ས་ཁུལ་ཁག་གི་སློབ་གྲྭ་ཆུང་འབྲིང་ནང་བོད་རིགས་སློབ་ཕྲུག་ཚོར་རྒྱ་ནག་དམར་ཤོག་ཚོགས་པའི་རྗེས་འབྲང་དང་དམར་ཤོག་ཚོགས་པའི་ཁ་ལ་ཉན་པ་སོགས་ཆབ་སྲིད་སློབ་གསོ་ཤུགས་ཆེར་སྤེལ་གྱི་ཡོད་པ་དང་། ལྷག་པར་དུ་6.1བྱིས་པའི་དུས་ཆེན་དང་བསྟུན་བོད་ཕྲུག་ན་ཆུང་ཚོར་དམག་སྦྱོང་འཁྲབ་སྟོན་བྱེད་དུ་བཅུག་ནས། ལོ་ན་ཆུང་བའི་དུས་ནས་བཟུང་རྒྱ་ནག་ལ་དགའ་ཞེན་དང་བོད་ཀྱི་རིག་གཞུང་གོམས་གཤིས་དེ་བོད་ཕྲུག་ཚོའི་སྟེང་ནས་རྩ་བརླག་གི་ཐབས་ཇུས་མུ་མཐུད་དུ་སྤེལ་དང་སྤེལ་མུས་རེད། དེ་བཞིན་ཕྱི་ཟླ་5པའི་ཚེས་30ཉིན་ཨ་རིའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་ཏེ། གོང་ཞུས་གནས་སྟངས་དེ་དག་གསལ་འདོན་གནང་ཡོད་པ་རེད། དེ་ཡང་རྒྱ་ནག་གིས་རྒྱ་ནག་དམར་ཤོག་གཞུང་ལ་དགའ་ཞེན་དང་དམར་ཤོག་གི་རྗེས་འབྲང་སོགས་ཐབས་ལམ་འདྲ་མིན་སྣ་ཚོགས་བེད་སྤྱོད་བཏང་སྟེ། བོད་ཀྱི་སློབ་ཕྲུག་ཚོའི་བསམ་བློ་བསྒྱུར་བཅོས་གཏོང་ཐབས་བྱེད་བཞིན་ཡོད་པ་མ་ཟད། ད་ལོའི་ལོ་སྟོད་དུ་རྒྱ་ནག་རྒྱལ་ཡོངས་སློབ་གསོའི་ལས་དོན་ཚོགས་འདུ་ཐེངས་གཉིས་པ་ཟེར་བ་འཚོགས་པའི་སྟེང་། སློབ་གསོའི་མ་ལག་ཁྲོད་ཆབ་སྲིད་ཀྱི་འདུ་ཤེས་ཇེ་མཐོར་བཏང་ནས། རྒྱལ་ཁབ་ཀྱི་དམིགས་ཡུལ་འགྲུབ་པར་ཞབས་ཞུ་སྒྲུབ་དགོས་ཚུལ་བསྒྲགས་ཡོད་པ་སོགས་ཀྱི་རྐྱེན་ལས་བྱུང་བ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་ནས་ཁོང་ཚོའི་ཉམས་ཞིབ་ལས་ཤེས་རྟོགས་བྱུང་བ་གསུངས་བྱུང་། ད་ལྟ་ང་ཚོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དུས་རྟག་ཏུ་ཉམས་ཞིབ་བྱས་པའི་གི་སྦུག་ནས་ཡ་གཅིག་ཕར་གསལ་པོ་བྱས་ནས་ག་རེ་མཐོང་གི་འདུག་ཞུ་བས་ན། དེ་རིང་ཁ་སང་བོད་ཀྱི་སྦུག་ལ་ཡ་སློབ་གྲྭ་སྦུག་ལ་ཡ་ད་བསམ་བློ་འགྱུར་བ་བཏང་ཡ་དང་། ཨ་ནི་དམར་ཤོག་ཚོགས་པ་ལ་ཡ་དགའ་ཞེན་ཡོད་ཡ་དང་། ཨ་ནི་དམར་ཤོག་ཚོགས་པ་གིས་བཤད་པའི་གི་རྒྱལ་ཁབ་གཅིག་དང་འདུ་ཤེས་གཅིག་དང་ད་ཁྱིམ་ཚང་གཅིག་ཟེར་ཡ་གི་དེ་འདྲའི་གི་ཆབ་སྲིད་ཀྱི་བརྗོད་ཚིག་གི་འོག་ལ་ཡ་ད་དེ་འདྲའི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། དཔེ་གསལ་པོ་རེད་ཤག་ད་གཙོ་བོ་རེད་ད་ལྟ་ད་ལོ་ཆ་བཞག་པ་ན་2023གྱི་ལོ་འགོ་ཙམ་ལ་ཡ་རྒྱ་ནག་གི་རྒྱལ་ཡོངས་ཀྱི་སློབ་གསོའི་ཚོགས་འདུ་ཆེན་པོ་ཅིག་ཚོགས་བཞག་འདི་སྐབས་སུ་ཡིན་པ་ནས་ཨ་ནི་ཅིག་སློབ་གྲྭ་ཁག་ཡོངས་རྫོགས་ཀྱི་སྦུག་ལ་ཡ་ཆབ་སྲིད་ཀྱི་གོ་རྟོགས་དེ་ཤུགས་ཆེ་རུ་སྤེལ་དགོས་རེད་ཟེར་ནས་དེ་འདྲའི་གི་བཀའ་ཅིག་སླེབས་བཞག་ད་འོ་འདི་གི་རྐྱེན་གྱིས་ད་ད་ལྟ་སྦུག་ལ་ཡ་བོད་ནང་ལོགས་ལ་ཡ་སློབ་གྲྭ་ཕྲུ་གུ་ཚོ་ལ་ཡ་བསམ་བློ་བསྒྱུར་དགོས་ཀྱི་དྲིལ་བསྒྲགས་ངན་སྐུལ་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། གསལ་པོ་ཞེ་པོ་ཞིག་འདུག་དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉེ་ཆར་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ལུང་འདྲེན་གྱིས། རྒྱ་ནག་གིས་ཇི་ལྟར་བོད་ནང་གི་བོད་ཕྲུག་ཚོའི་ཐོག་ཆབ་སྲིད་བསམ་བློ་དབང་སྒྱུར་བྱེད་བཞིན་པ་དཔེ་མཚོན་ཁ་ཤས་ལུང་འདྲེན་གནང་སོང་། ད་ལྟ་དཔེ་མཚོན་ཁ་ཤས་ཞུས་ཆོག་པ་ཅིག་ད་ལྟ་འདི་ཚང་མ་ལོག་ལ་ཉེ་བའི་ཆར་གྱི་གནས་ཚུལ་ཅིག་ཉག་རེད། ད་དེ་མང་ཆེ་ཤོས་ཅིག་རྒྱ་ནག་གཞུང་གི་རང་གི་གསར་འགྱུར་བརྒྱུད་ལམ་ནས་མར་ཐོན་པའི་གནས་ཚུལ་ཅིག་ཉག་རེད། དཔེ་མཚོན་དང་པོ་དེ་ཡ་ཞུས་པ་ན། ད་ལྷ་ས་སྦུག་ལ་ཡ་སྟག་རྩེ་ཁུལ་ནས་སྤུ་གུ་སློབ་གྲྭ་འབྲིང་རིམ་མི་མང་སློབ་གྲྭ་སྤུ་གུ་ནས་200ཙམ་ཅིག་ཡ། ད་ཕྱི་ཟླ་5པའི་ཕྱི་ཚེས་9འི་རིང་ག་ལ་ཡ། ཨ་ནི་སྤུ་གུ་རེ་ཟེར་ནས་ཅིག་ལྟ་སྐོར་དེ་འདྲ་ཁྲིད་འདུག་བ། ལྟ་སྐོར་དེ་ཚོ་ཁྲིད་ས་དེ་ཡིན་པ་ཡིན་ནས། ཨ་ནི་ཞིང་བྲན་བཅིངས་འགྲོལ་བཏང་བའི་གི་དྲན་གསོ་གི་ཨ་ནི་ཁ་ས་དེ་འགྲེམས་སྟོན་ཁང་ཟེར་ཏེ། འོ་འདི་སྦུག་ལ་ལྟ་སྐོར་ཁྲིད་ཡ་སོགས་པ། ད་ལྟ་དེ་གའི་ལྟ་སྐོར་ཁྲིད་པའི་སྐབས་སུ་ཡིན་ན། སློབ་གསོ་རྒྱག་མཁན་དེ་ཚོ་གིས་ནི་ཅིག་སྔོན་མ་ཡིན་ན་བོད་དཔེ་གདུག་རྩུབ་ཞེ་པོ་ཅིག་ཡིན་པ་དང་། སྤྱི་ཚོགས་དེ་ཡིན་ན་དཔེ་རྗེས་ལུས་ཞེ་པོ་ཅིག་ཡིན་པ་དེ་འདྲའི་གི་སྐད་ཆ་བཤད། ད་ལྟའི་ཆ་ལ་ཡིན་ན་ཨ་ནི་གུང་ཁྲན་ཏང་མེད་པ་ཡིན་ན་བོད་ལ་བདེ་སྐྱིད་ཡོད་མ་རེད་ཟེར་ཡ་སོགས་པ་དང་། ད་ནི་བོད་དེ་ཨ་ནི་གནའ་སྔ་མོ་ནས་ཨ་ནི་རྒྱ་ནག་གི་ཆ་ཤས་རེད་ལབ་སོགས་པ། ད་གང་ཅི་སྤུ་གུ་འབྲིང་རིམ་མི་མང་གི་སྤུ་གུ་ཀླད་པའི་སྦུག་དེ་འདྲ་ཞིག་བཅུག་ཡོད་རེད། ད་དེ་ཡིན་པ་ཆབ་སྲིད་ཀྱི་བསམ་བློ་འགྱུར་བ་བཏང་ཡ་དང་དེ་འདྲས་ཀྱི་དམིགས་ཀྱི་ཡོད་རེད། གསལ་པོ་ཅིག་རེད་ཤག་ད་དེ་སྟག་རྩེ་སྦུག་ཅིག་ད་དེ་ན་མར་ཡོང་བ་ན་ཡང་ཅིག་ལྷོ་ཁ་སྦུག་ལ་ཡ་གོང་དཀར་རྫོང་སྦུག་ལ་ཡིན་པ་ཡིན་ནའི་ ཡང་འདི་ད་ལྟ་ང་ཚོ་འདི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་ལྷོ་ཁ་གུང་དཀར་གྱི་སྦུག་ལ་ཡ་ཡང་འབྲིང་རིམ་མི་མང་སྤུ་གུ་ཚོ་ཅིག་འདི་འདྲའི་ཚང་མ་ལོ་ཁྱིམ་ཚང་རྒྱ་ནག་ཁྱིམ་ཚང་གཅིག་ཡིན་པ་དང་ཨ་ནི་རྒྱལ་ཁབ་གཅིག་ཡིན་པ་དང་ཨ་ནི་རྒྱ་ནག་གི་རྨི་ལམ་ཟེར་དེ་ཚང་མ་མཉམ་དུ་སྒྲུབ་དགོས་རེད་ལ་སོགས་པ་དང་དེ་འདྲའི་གི་ཆབ་སྲིད་ཀྱི་དྲིལ་བསྒྲགས་དང་དེ་འདྲའི་གི་བརྗོད་ཚིག་དེ་གི་འོག་ལ་ཡ་སློབ་གྲྭ་སྤུ་གུ་ཆུང་ཆུང་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་སོ་སོའི་གི་སྙན་ངག་དེ་འདྲའི་གི་འགྲན་བསྡུར་བྱས་སོགས་པ་རེད་བ་ལ། རེད། སྙན་ངག་འགྲན་བསྡུར་བྱས་ན་ཡག་པོ་རེད། ད་སྙན་ངག་འགྲན་བསྡུར་བྱས་ན་ཡག་པོ་རེད་དེ། སྙན་ངག་འགྲན་བསྡུར་གྱི་བརྗོད་ཚིག་དེ་ཡང་ཆབ་སྲིད་ཀྱི་བརྗོད་ཚིག་ཡིན་དུས་དེ་ཡང་ཅིག་གི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ་ལ། ད་འདི་སློབ་གྲྭ་སྤུ་གུ་ལ་དེ་འདྲའི་གི་ཆབ་སྲིད་ཀྱི་ལྟ་བ་ཤུགས་ཆེན་པོ་དེ་འདྲའི་སྤྱིར་བཏང་གི་འཛམ་གླིང་ག་བ་ཡིན་ནའི་བླུག་པའི་གི་ལུགས་སྲོལ་ཡོད་མ་རེད། ད་ཡིན་ནའི་རྒྱ་ནག་གི་སྦུག་ལ་ད་ཅིག་བོད་དེ་རྒྱ་ནག་གི་འོག་ལ་ཡོད་དུས་ཁོ་རང་ཚོ་གི་དམར་ཤོག་ཚོགས་པའི་གི་ད་དེ་འདྲའི་གི་ལས་འགུལ་ཅིག་སྤེལ་གྱི་འདུག་ཟེར་བ་ལ། གོང་ཞུས་བཞིན་རྒྱ་ནག་དམར་ཤོག་ཚོགས་པའི་གཞུང་ལ་དགའ་ཞེན་དང་རྒྱ་ནག་དམར་པོའི་དབང་འཛིན་གྱི་རྗེས་སུ་འབྲང་དུ་འཇུག་པ། བོད་པའི་སློབ་ཕྲུག་རྣམས་ལ་རྒྱ་ནག་དམར་པོའི་གཞུང་གི་འདོད་ཚུལ་དང་འབོད་སྒྲ་ཁག་ཡང་ཡང་བསླབ་པ་དང་སྒྲོག་པ་སོགས་བརྒྱུད་ནས་བོད་པའི་སློབ་ཕྲུག་ཚོའི་ལྟ་བ་བསྒྱུར་ཐབས་བྱེད་མུས་དང་། དུས་མཚུངས་སུ་བོད་ཀྱི་རྒྱལ་རབས་ལོ་རྒྱུས་འཁྱོག་བཤད་བྱས་ནས། བོད་མི་རྣམས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་ཤིག་མིན་པའི་དངོས་ཡོད་བདེན་པའི་གནས་ཚུལ་དེ་ཁས་ལེན་བྱེད་དུ་མི་འཇུག་རྒྱུའི་ཐབས་ཤེས་བྱེད་ཀྱིན་ཡོད་འདུག་ཡང་འདིའི་ཐད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་ལགས་ནས། རྒྱ་ནག་གིས་བོད་ཕྲུག་ཚོར་དམར་པོའི་བསམ་བློའི་སློབ་གསོ་སྤྲོད་བཞིན་པ་དེ་ནི་ངོས་ལེན་མི་ཐུབ་པ་ཞིག་དང་། ཤེས་ཡོན་སློབ་གསོ་སྤྲོད་སྟངས་ནི་དེ་འདྲ་ཞིག་མ་ཡིན་པས། བོད་ཕྲུག་ཚོ་ལོ་ཆུང་དུས་ནས་བཙན་གྱིས་དམར་ཤོག་གཞུང་གི་འདུ་ཤེས་སྤྲད་དེ། བོད་མི་རིགས་ཀྱི་རིག་གཞུང་གོམས་གཤིས་མེད་པར་གཏོང་བ་དེ་ནི་བློ་འཚབ་སྐྱེ་གཞིར་ཆགས་པ་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་བསྟན་འཛིན་ནོར་རྒྱས་ལགས་ནས་གང་ལྟར་རྒྱ་ནག་གཞུང་གིས་བོད་ས་ཡོངས་ཀྱི་བོད་ཕྲུག་ཚོའི་ཀླད་པ་བཀྲུ་བའི་བསམ་བློའི་སློབ་གསོ་ཤུགས་ཆེན་སྤེལ་བཞིན་ཡོད་པ་གསུང་གི་འདུག། སློབ་གྲྭའི་སྤུ་གུ་ཡོངས་རྫོགས་ཀྱི་ད་བོད་ས་ཡོངས་རྫོགས་ཀྱི་སྦུག་ལ་ད་ཡིན་དཔེ་མཚོན་ཙམ་ཞུ་ན་ལྷ་ས་རེད། དིང་རི་རེད། ལྷོ་ཁ་རེད། ག་བ་ཡིན་པ་ནས་ད་དེ་མཚོ་སྔོན་ཁུལ་ཡིན་པ་ནས་ག་བ་ཡིན་པ་ཡིན་ནས་དེ་འདྲས་ཀྱི་ཅིག་རྩོམ་སོགས་པ་གཏམ་བཤད་འགྲན་བསྡུར་སོགས་པ་ད་དེ་འདྲས་ཀྱི་ཅིག་ལྟ་སྐོར་འདྲ་ཁྲིད་ཡས་སོགས་པ་དེ་འདྲས་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་ཅིག་གི་བརྒྱུད་ཀྱི་ཐོག་ནས་ཁོ་བསྒྲུབ་བྱ་ཚོ་ག་རེ་ཞུ་བ་ཡིན་ན་ད་སྤུ་གུ་གི་ཀླད་པའི་སྦུག་ལ་ཡ་ཆབ་སྲིད་ཀྱི་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བླུག་དགོས་པ་དང་གཅིག། དམར་ཤོག་ཚོགས་པ་ལ་ཡི་དགའ་ཞེན་ཡོང་དགོས་པ་དང་གཉིས། རྒྱ་ནག་རྒྱལ་ཁབ་ཟེར་དེ་ད་སོ་སོ་གི་རྒྱལ་ཁབ་འདྲ་ཅིག་ཡིན་པ་འདྲ་ཅིག་དེ་འདྲའི་གི་སྤུ་གུ་གི་བསམ་བློ་འཁྱེར་སྟངས་སུ་འགྱུར་བ་བཏང་ཡ་དང་གསུམ། དེ་མ་ཚད་བོད་ཟེར་དུས་ད་སྔོན་མ་ང་ཚོ་སོ་སོ་གི་གཞུང་དང་སོ་སོའི་སྤྱི་ཚོགས་ཤིག་ད་དེ་གའི་ཚང་མ་ལོ་རྗེས་ལུས་ཅན་ཡིན་པ་དང་ཆེས་གདུག་རྩུབ་ཅན་ཡིན་པ་དང་དེ་འདྲའི་གི་ཀླད་པ་བླུག་པའི་དེ་ལས་འགུལ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་གང་འགྲོ་བཞིན་པ་རེད་ཤག་ཟེར་ཞུ། རྒྱ་ནག་གཞུང་གིས་བོད་ཕྲུག་ཚོའི་བསམ་བློ་བཅོས་བསྒྱུར་གཏོང་ཐབས་བྱེད་མུས་དེར་རྒྱལ་སྤྱིའི་སྟེང་ཚོགས་པ་མང་བོས་སེམས་འཚབ་གསལ་འདོན་གནང་ཡོད་པ། དཔེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་ཐོབ་ཐང་ཚོགས་ཆུང་གིས་ད་ལོའི་ཕྱི་ཟླ་3པའི་ནང་རྒྱ་ནག་གིས་བོད་ནང་བཙན་ཤེད་ཀྱིས་བོད་ཕྲུག་ཚོ་གཏན་འཇགས་སློབ་ཁྲིད་གཏོང་བཞིན་པ་དེ་མཚམས་འཇོག་འབོད་སྐུལ་བྱས་ཡོད་ལ། ཡང་ད་ལོའི་ཕྱི་ཟླ་2པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་མཁས་པ་གསུམ་གྱིས་བོད་ཕྲུག་ས་ཡ་1ལྷག་ཙམ་རྒྱ་ནག་གི་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་སྟེ་ཕ་མ་དང་ཁ་བྲལ་བཏང་ཡོད་པ་དང་། རྒྱ་ནག་དམར་པོའི་རིང་ལུགས་ཀྱི་ལྟ་བར་གཞི་བཅོལ་བའི་བསླབ་གཞི་ཁག་རྒྱའི་སྐད་ཡིག་ཐོག་སློབ་ཁྲིད་བྱེད་ཀྱི་ཡོད་པ་དེ་དག་གི་རྗེས་འབྲས་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་སོགས་ཀྱི་གནས་ཚུལ་བཀོད་འདུག་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་ཚོགས་སྡེ་ཁག་གིས་གནད་དོན་འདི་དག་ཐད་རྒྱལ་སྤྱིའི་འབྲེལ་ཡོད་ལ་འབོད་སྐུལ་དང་ཞུ་གཏུག་མུ་མཐུད་དུ་བྱེད་ཀྱི་ཡོད་འདུག། བོད་རང་སྐྱོང་ལྗོངས་ཟེར་བ་ལས་གཞན་མཚོ་སྔོན་ཞིང་ཆེན་ནི་བོད་རིགས་མང་ཤོས་གནས་སྡོད་བྱེད་ཡུལ་གྲས་ཆགས་ཡོད་ལ། གུ་གལ་འཚོལ་ཞིབ་དྲ་གནས་ཐོག་ཕྱི་ལོ་2021ལོའི་མཚོ་སྔོན་ཞིང་ཆེན་ཡོངས་ལ་མི་གྲངས་ས་ཡ་5དང་འབུམ་6ལྷག་ཡོད་པའི་ཁྲོད་ལྔ་ཆ་གི་གཅིག་ལྷག་བོད་རིགས་ཡིན་པ་བཀོད་འདུག། འདས་པའི་ལོ་ཤས་ནང་མཚོ་སྔོན་དུ་བོད་སྐད་ཡིག་སློབ་གསོ་དེ་རྒྱ་ཡིག་ཏུ་བསྒྱུར་བའི་སྲིད་ཇུས་སྤེལ་བ་དེར་རྨ་ལྷོ་རེབ་གོང་དང་མཚོ་ལྷོ་ཆབ་ཆ་སོགས་ནས་མི་མང་ཁྲོད་ངོ་རྒོལ་གྱི་ལས་འགུལ་རབ་དང་རིམ་པ་བྱུང་ཡོད་ལ། དོན་རྐྱེན་དེར་འབྲེལ་ནས་ཁྱིམ་བདག་དང་དགེ་སློབ་མང་བོ་ཞིག་འཛིན་བཟུང་བཙོན་འཇུག་ཁྲིམས་ཆད་ཀྱང་ཕོག་ཡོད་པ་མ་ཟད། སྒེར་ཚུགས་སློབ་གྲྭ་ཁ་ཤས་སྒོ་བརྒྱབ་པ་རེད། ད་ལྟ་མཚོ་སྔོན་གྱི་བོད་རིགས་སློབ་གྲྭ་ཆུང་འབྲིང་ཕལ་ཆེ་བའི་ནང་རྒྱ་ཡིག་གཙོ་བོར་བཞག་ནས་སློབ་གཞི་ཁག་ཁྲིད་བཞིན་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་གྱི་ཐོག་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།